ཡུ་ཀུ་རེན་གྱིས་ཨུ་རུ་སུའི་མངའ་ཁོངས་ནང་ལ་དམག་རྒྱག་བཞིན་ཡོད་པ་རེད། ཡུ་ཀུ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཉེ་ཆར་ཨུ་རུ་སུའི་ནུབ་ཕྱོགས་ཁར་སི་མངའ་ཁུལ་དུ་ཁོང་གི་དམག་མི་ཚོས་དམག་རྒྱག་བཞིན་ཡོད་པ་གཏན་འཁེལ་གནང་ཡོད། Цілком справедливо. ཨུ་རུ་སུས་ང་ཚོར་རྒོལ་རྡུང་གཏོང་ས་དམག་སྒར་གྱི་གནམ་ཐང་དང་མཛོད་ཁང་སོགས་ཡོང་ཁུངས་དེ་ག་རང་ལ་ཨུ་རུ་སུའི་འཇིགས་སྐུལ་རིང་ལུགས་པ་རྣམས་གཏོར་བཤིག་གཏོང་རྒྱུ་ནི་ལས་ཀ་དྲང་པོ་རེད། དེ་ལྟར་བྱེད་དུས་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཡོང་རྒྱུ་ང་ཚོས་མཐོང་གི་ཡོད། གལ་སྲིད་ཕུ་ཊིན་གྱིས་དམག་འཁྲུག་ཆེན་པོ་རྒྱག་འདོད་ཡོད་ན་ཨུ་རུ་སུའི་བཙན་དབང་སྒོ་ནས་ཞི་བདེའི་ལམ་དུ་ཁྲིད་དགོས་ཀྱི་རེད་ཅེས་བརྗོད་འདུག། ཡུ་ཀུ་རེན་གྱིས་ཨུ་རུ་སུའི་ནང་ལ་དམག་བརྒྱབ་པ་ནས་བཟུང་ཨུ་རུ་སུའི་མི་སེར་100000་བྲོས་བྱོལ་དུ་ཕྱིན་ཡོད་པ་དང་། ཨུ་རུ་སུའི་སྲིད་འཛིན་པུ་ཊིན་གྱིས་དེའི་རྐྱེན་གྱིས་དམག་མི་ནང་གསར་པ་འཛུལ་མཁན་མང་དུ་ཕྱིན་སོང་ཅེས་བརྗོད་འདུག། Судя по всему, དགྲ་བོས་མ་འོངས་པར་གྲོས་མོལ་གྱི་ལངས་ཕྱོགས་ནུས་པ་ཆེ་བ་བཟོས་ཡོད་པའི་རྣམ་པ་ཐོན་གྱི་འདུག། འོན་ཀྱང་ཞི་བའི་མི་སེར་ལ་ཚོད་མེད་རྒོལ་རྡུང་གཏོང་བ། ཞི་བའི་ལས་དོན་ཆེད་རྨང་གཞིའི་འཛུགས་སྐྲུན་དང་རྡུལ་ཕྲན་ནུས་ཤུགས་ཀྱི་གློག་ཁང་ལ་གཏོར་བཤིག་གཏོང་རྒྱུ་ཉེན་བརྡ་གཏོང་མཁན་གྱི་མི་ཚོ་དང་ང་ཚོས་གྲོས་མོལ་རིགས་ག་འདྲ་ཞིག་ཡིན་ན་ཡང་ཡོང་ཐབས་མེད་པ་རེད། ཁོང་ཚོ་དང་མཉམ་དུ་ང་ཚོས་ག་རེ་སྐད་ཆ་བཤད་དགོས་ཀྱི་རེད་ཅེས་བརྗོད་འདུག། གཟའ་ཟླ་བའི་ཉིན་མོར་ཕོ་བྲང་དཀར་པོ་དང་ཕྱི་སྲིད་ལྷན་ཁང་གཉིས་ཀས་ཨུ་རུ་སུས་ཨི་རན་གྱིས་བཟོས་པའི་མཚོན་ཆ་བེད་སྤྱོད་གཏོང་རྒྱུར་ཉེན་བརྡ་བཏང་ཡོད་པ་རེད། We are prepared to deliver a swift and གལ་སྲིད་ཨི་རན་གྱིས་ནུས་པ་ཆེ་བའི་མེ་ཤུགས་འཕུར་མདེལ་སྐྱེལ་འདྲེན་བྱས་པ་ཡིན་ན་ང་ཚོས་ལན་འདེབས་མགྱོགས་པོ་དང་ནན་པོ་བྱ་རྒྱུ་ཡིན། ང་ཚོའི་ལྟ་སྟངས་ལ་དེ་ལྟར་བྱས་ན་ཡུ་ཀུ་རེན་གྱིས་ཨུ་རུ་སུའི་བཙན་ཤེད་དམག་འཁྲུག་ལ་ཨི་རན་གྱི་རྒྱབ་སྐྱོར་ཞེ་དྲག་ཚད་མཐོ་རུ་ཕྱིན་པ་མཚོན་གྱི་རེད། ཨི་རན་གཞུང་གིས་ཨུ་རུ་སུར་མི་མེད་གནམ་གྲུ་སྤྲད་པར་ངོས་ལེན་བྱེད་ཀྱི་མེད། འོན་ཀྱང་སྤྲད་པའི་དཔང་རྟགས་ནི་འཛམ་བུ་གླིང་ལ་གསལ་པོ་རེད་ཅེས་བརྗོད་འདུག། Plain for the world to see. ཕོ་བྲང་དཀར་པོའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཇོན་ཁིར་བི་ལ་ཡུ་ཀུ་རེན་གྱིས་ཨ་མི་རི་ཀས་སྤྲད་པའི་མཚོན་ཆ་རྣམས་ཨུ་རུ་སུར་བེད་སྤྱོད་གཏོང་སྲིད་ཀྱི་ཡོད་པར་བློ་འཚབ་བྱེད་ཀྱི་ཡོད་མེད་སྐོར་དྲིས་པའི་སྐབས་ལ་ཞེ་དྲག་གསུང་རྒྱུ་མེད་པ་རེད། We're continuing to ང་ཚོས་མུ་མཐུད་དུ་ཡུ་ཀུ་རེན་གྱི་ཕྱག་སྦྲེལ་ཚོ་དང་ལས་དོན་དེའི་སྐོར་བཀའ་མོལ་ཞུ་བཞིན་ཡོད། ཁོང་ཚོས་སོ་སོའི་ལས་དོན་སྐོར་ལ་སྐད་ཆ་བཤད་ན་འཚམ་ཤོས་རེད་ཅེས་བརྗོད་འདུག། ཡུ་ཀུ་རེན་གྱི་དམག་འཁྲུག་ཁ་ཕྱོགས་འགྱུར་བ་བཏང་པ་ནི་དབྱེ་ཞིབ་པས་ཟེར་ན་ཧང་སང་པོ་ཡིན་པ་དང་། ཐབས་ཇུས་དེ་ལ་བརྟེན་ནས་ཨུ་རུ་སུའི་ནུས་པ་རྫོགས་བཅུག་རྒྱུའི་ཉེན་ཁ་མཐོང་གི་ཡོད་པ་རེད། I think the Ukrainians wanted to ཡུ་ཀུ་རེན་བ་ཚོས་ཨུ་རུ་སུར་དམག་བརྒྱབ་ནས་ཨུ་རུ་སུའི་མི་མང་རྣམས་དམག་འཁྲུག་གི་ཉེན་ཁ་ནས་གྲོལ་མེད་པ་ཤེས་བཅུག་འདོད་ཡོད་པ་རེད། མི་མང་ལ་ཉིན་རེ་ནས་ཉིན་རེར་དམག་འཁྲུག་ཚོར་དུ་བཅུག་ཡོད་རེད་ཅེས་བརྗོད་འདུག། དབྱེ་ཞིབ་པས་ཟེར་ན། སྲིད་འཛིན་ཕུ་ཊིན་གྱིས་ཡུ་ཀུ་རེན་གྱིས་ཨུ་རུ་སུར་དམག་བརྒྱབ་པ་དེ་རྒྱུ་མཚན་ལ་བཀོད་ནས་ཨུ་རུ་སུའི་ས་མཚམས་ལ་ཡོད་པའི་ནེ་ཊོ་ཡི་ཚོགས་མི་རྒྱལ་ཁབ་ཞིག་ལ་རྒོལ་རྡུང་གཏོང་སྲིད་པ་རེད་འདུག། He now has evidence. ད་ལྟ་ཁོ་རང་ལ་ཡུ་ཀུ་རེན་ལ་ནུབ་ཕྱོགས་ཀྱི་མཚོན་ཆ་དང་སྦྱོང་བརྡར་སྤྲད་པ་དེ་བེད་སྤྱོད་གཏོང་ནས་ཨུ་རུ་སུར་རྒོལ་རྡུང་གཏོང་གི་ཡོད་པ་དཔང་རྟགས་རྙེད་པ་རེད། ཁོ་རང་གིས་ཨུ་རུ་སུའི་མི་མང་ལ་དེ་འདྲའི་འགྲེལ་བཤད་རྒྱབ་རྒྱུ་ཡིན་པ་དང་། ཁོ་རང་གིས་གང་ཡང་བྱས་མེད་པ་བཤད་ཀྱི་རེད། དེར་བརྟེན་ཉི་མ་ཁ་ཤས་ཀྱི་ནང་ལ་གནས་སྟངས་ཉེན་ཁ་ཆེན་པོ་ཆགས་རྒྱུ་རེད་ཅེས་བརྗོད་འདུག། འདས་པའི་ཉིན་ཤས་རིང་ལ་ཁུར་སི་མངའ་ཁུལ་གྱི་ཡུལ་མི་རྣམས་ཀྱིས་དམག་འཁྲུག་གི་གནས་སྟངས་བཤད་ཡོད་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།